ངས་ནམ་རྒྱུན་བཤད་གི་རེད། ད་ང་གྲྭ་པ་གཅིག་རེད། ད་གཅིག་ཞུས་བཞག་ན་སྐད་མི་འདུག་བསམ་གི་རེད། ང་གྲོས་ཚོགས་ར་བ་དེ་ན་སླེབས་ཡོད་རེད། སླེབས་ཚར་རུ་ཞིག་མོ་རེད་མོ་ཧ་གོ་མ་སོང་། སླེབས་ཚར་དུས་དངོས་གནས་ཀྱི་གྲོས་ཚོགས་ར་བ་དེ་སྐུ་ཞབས་ཡོང་ས་མ་རེད། དངོས་སྐད་ཆ་དྲང་པོ་དྲང་རྐྱང་བཤད་ཡིན་ན། དགེ་བཤེས་གངས་རི་གི་གྲོས་ཚོགས་འདི་གྲྭ་པ་ཡོང་ས་ཅིག་རེད་མི་འདུག་ཟེར་ནས་གི་སྐྱོན་བརྗོད་བྱ་གི་འདུག་ཨ། དེ་འདྲ་ཡིན་པ་སོང་ཙང་སྐབས་རྗེས་མ་གི་གྲོས་ཚོགས་ནང་ལོགས་ལ་ཁོ་རང་མི་ཤེས་ནི་གི་སྤྱི་འཐུས་ནས་གི་ཏན་ཏན་གི་དགོངས་པ་ཞུ་གི་རེད་བསམ་གི་ཡོད། རབ་བྱུང་པ་ཡིན་ན་ད་ལྟ་ནས་དགོངས་པ་ཅིག་ད་ཡག་པོ་འདུག་ཨ། དེ་ནས་སྐད་ཆ་བཤད་པ་ལ་དངོས་གནས་དྲང་གནས་གི་གཟི་བརྗིད་དང་རིན་ཐང་ཅིག་ཡོད་རེད་བ། ཡོད་རེད། སྤྱི་འཐུས་ག་རེ་ཟེར་སུ་དགོངས་དག་འབྲུག་ཕལ་ཆེར་འབར་མ་ཡིན་གྱི་རེད། གཅིག་ནང་ལ་གྲྭ་པའི་གི་འོས་ཤོག་བླུག་ཆོག་ཡོད་མ་རེད། སྤྱི་འཐུས་ལངས་ཆོག་ཡོད་མ་རེད། ད་འབྲུག་འདྲ་བོ་དེ་གཉིས་ངས་འཁྲུག་མེད་ན་འབྲུག་འདྲ་བོ་གཅིག་ནང་ལ་འོས་ཤོག་བླུག་ཆོག་རེད། སྤྱི་འཐུས་ལངས་ཆོག་མ་རེད་གྲྭ་པ། ད་དེ་ཁོ་རང་ཚོ་བསམ་བློ་བཏང་ཡི་འདུག་བ། ད་ང་ཚོ་འདྲ་བོ་ཅིག་ཡིན་ན་གྲྭ་པ་ཨ་ནི་འོས་ཤོག་ད་བླུག་དགོས་རེད། གང་ཟེར་ན་ཆབ་སྲིད་ཁོ་རང་མང་གཙོ་གི་ཆབ་སྲིད་ཁོ་རང་ནང་ལ། What touches all must be affected by all ཟེར་གི་རེད། སུ་གང་ལ་སུ་ལ་ཡིན་ན། དགེ་བཤེས་ལྷ་རྡོར་ག་རེ་གསུང་གི་ཡོད་རེད། ད་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་ཀྱི་མི་འདུག་ཟེར་ནས་ཁོ་རང་ལ་མང་གཙོ་གི་ལྟ་གྲུབ་ཀྱི་དཔེ་མཚོན་དང་རྒྱབ་ལྗོངས་མ་རག་པའི་དབང་གིས་འབར་མ་དྲངས་གི་འདུག་འབར་མ་ཡིན་པ་ན་དྲག་པོ་གཞུང་རེད། ངེས་མ་འབར་མ་མང་གཙོ་དེ་ཆགས་པའི་ཁ་ཐུག་ལ་ཡིན་པ་ནའང་དེའི་རྩ་ཁྲིམས་དེ་མང་གཙོ་ཚད་དང་ལྡན་པ་ཡང་དག་པ་ཅིག་བཟོས་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་གཞུག་ལ་དྲག་པོ་མང་པོ་ཨེ་སང་སུ་ཅི་མང་གཙོ་གཞུང་དེ་ལས་སླ་བོ་གི་མགོ་རྟིང་སློག་ཐུབ་ཡོད་རེད། དྲག་པོ་གི་གཞུང་དེ་ཚོ་ལ་ད་དཔེ་བརྗོད་འདྲ་བོ་དྲངས་གི་འདུག་ད་ནང་ཡིན་དུ་འགྲིག་པ་ཡིན་པ་ཡིན་ནའང་མང་གཙོ་རེད། མང་གཙོ་ཡིན་པ་ཡིན་ནའང་ད་ལྟ་ཡར་རྒྱས་ཀྱི་གཏོང་དགོས་པ་ཡོད་ཀྱི་ཡོད་རེད། ཡིན་པ་ཡིན་ནའང་འབྲུག་པ་གི་ནང་ལོགས་ནས་གི་དགེ་འདུན་པ་དེ་ཚོ་ལ་འོས་ཤོག་བླུག་བཅུག་གི་ཡོད་མ་རེད་བ། འོས་ཤོག་བླུག་མ་བཅུག་པ་དེ་ལྷ་རྡོར་མོས་མཐུན་མི་འདུག་གྲྭ་པ་ཨ་ནི་འོས་ཤོག་ད་བླུག་དགོས་རེད། གང་ཟེར་ན་ཆབ་སྲིད་ཁོ་རང་མང་གཙོ་གི་ཆབ་སྲིད་ཁོ་རང་ནང་ལ། What touches all must be affected by all ཟེར་གི་རེད། ལྷ་རྡོར་གི་འབྲུག་པ་དཔེ་མཚོན་དྲངས་གི་ཡོད་རེད། ཡིན་པ་ཡིན་ནའང་འབྲུག་པ་གི་ལས་ཀ་ལས་སྟངས་ཚང་མ་ཁོ་རང་གི་ངོས་ལེན་བྱེད་ཀྱི་མི་འདུག་དེ་མིན་ལ་ཆེ་རི་ཕེ་ཁི་ཟེར་གི་ཡོད་རེད། སོ་སོ་གི་འདོད་པ་ཡོད་རྒྱུ་དེ་ལེན་ནས་གི་སོ་སོ་གི་འདོད་པ་མེད་རྒྱུ་གི་དགེ་འདུན་པ་ཚང་མ་ལ་འོས་ཤོག་བླུག་མི་ཆོག་པ་དེ་ཁོ་རང་ངོས་ལེན་བྱེད་ཀྱི་མི་འདུག་འབྲུག་པ་ནང་ལོགས་གི་དགེ་འདུན་པ་ཚང་མ་གི་འོས་ཤོག་བླུག་ཆོག་གི་ཡོད་མ་རེད། ཡིན་པ་ཡིན་ནའང་ལྷ་རྡོར་གི་འོས་ཤོག་བླུག་དགོས་རེད། འོས་ཤོག་བླུག་པ་དེ་གཞི་རྩའི་ཐོབ་ཐང་རེད་ཟེར་གི་འདུག་ད་ག་ནང་བཞིན་དུ་ཆོས་བརྒྱུད་སོ་སོའི་སྐུ་ཚབ་བདམས་པ་དེ་མང་གཙོ་གི་གཞི་རྩའི་ཐོབ་ཐང་ཡིན་གྱི་ཡོད་རེད། ཡིན་པ་ཙམ་ཞིག་མ་ཟད་ད་ལྟ་ཡུ་རོབ་ནང་ལོགས་ཀྱི་ཡིན་པ་ཡིན་ནའང་ད་ལྟ་འདི་འཇར་མ་ནི་གི་ངོ་མ་ཨན་གེ་ལ་མར་ཁེལ་ཡིན་པ་ཡིན་ནའང་ཁོ་རང་ཡེ་ཤུ་ཆོས་ལུགས་ཀྱི་ཆབ་སྲིད་ཚོགས་པ་རེད། ཐ་ན་ཟམ་གདོང་རིན་པོ་ཆེ་ཡིན་པ་ཡིན་ནའང་ཆོས་བརྒྱུད་ཀྱི་སྐུ་ཚབ་བདམས་པ་དེ་མང་གཙོ་གི་གཞི་རྩའི་འགྲོ་སྟངས་དང་མཐུན་ཏེ་ཡོད་རེད་ཟེར་གི་ཟམ་གདོང་རིན་པོ་ཆེ་གསུངས་ཡོད་རེད་བ། འབྲས་ལྗོངས་ནང་ལོགས་ནས་ཀྱི་ཡིན་པ་ཡིན་ན་ཡང་། ཆོས་བརྒྱུད་ཀྱི་སྤྱི་འཐུས་ཡོད་ཀྱི་ཡོད་རེད། དེ་ནས་སིང་ག་ལ་ཤྲི་ལང་ཀ་ནང་ལོགས་ནས་ཀྱི་ཡིན་པ་ཡིན་ནའང་ཆོས་བརྒྱུད་ཀྱི་སྤྱི་འཐུས་ཡོད་ཀྱི་ཡོད་རེད། དགེ་བཤེས་ལྷ་རྡོར་ཡིན་པ་ཡིན་ན་2005གི་ལོ་ནས་ཀྱི་ད་ལྟ་བར་དུ་ཁོ་རང་གངས་སྐྱིད་ཀྱི་དཔེ་མཛོད་ཀྱི་འགན་འཛིན་བྱས་ནས་ཀྱི་བསྡད་འདུག་བ། ཁོ་ག་རེ་རེད། རྐུབ་ལ་འཛིན་མ་བརྒྱབ་ནས་ཀྱི་དུ་བ་བསྡད་ཡོད་རེད། ག་རེ་རེད། བརྗེ་པོ་ཆུ་ནས་ཀྱི་རྒྱག་ཡ་མི་འདུག་བ། འོས་བསྡུ་གི་བརྒྱུད་རིམ་མ་བརྒྱུད་བ། སྒེར་གཅོད་སྒང་ནས་ཀྱི་འབྲེལ་བ་བརྒྱུད་ནས་ཀྱི་གོ་གནས་རག་བྱུང་གི་མི་དེ་ཚོ་ཡིན་པ་ཡིན་ན། ད་ལྟ་ཡིན་པ་ཡིན་ནའང་ཁོ་རང་ཚོའི་རྐུབ་བཀྱག་དེ་གཏམ་ཤིག་ཤིག་ཤིག་ནས་ཀྱི་བསྡད་ཀྱི་འདུག་བ། ད་རྐུབ་བཀྱག་དེ་མུ་མཐུད་དུ་སྲུང་ཡ་ཆེད་དུ་ལས་བྱེད་ངན་པ་དེ་ཚོ་དང་མཉམ་པོ་གི་དཔུང་བསྒྲིགས་ནས། དེ་ནས་གངས་སྐྱིད་ཀྱི་ལས་བྱེད་མང་པོ་དང་མཉམ་པོ་གི་གྲོགས་པོ་བསྒྲིགས་ནས་དཔུང་བསྒྲིགས་ནས་ཀྱི་ཁོ་རང་གི་ད་ལྟ་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་ཀྱི་མི་འདུག་ཟེར་ནས་ཀྱི་ཁོ་རང་ལས་འགུལ་སྤེལ་གྱི་འདུག་བ། ད་དངོས་ཡོད་ཀྱི་ཁོ་རང་སྐུ་ཞབས་ཅིག་རེད། སྐུ་ཞབས་ཚད་ལྡན་ཅིག་ཡིན་དང་མེད་ཟེར་ཡ་དེ་ད་དྲང་པོ་ཞུ་བ་ཡིན་ན། ཁོ་རང་དགོན་པ་ནང་ནས་ཀྱི་བསྡད་ནས་ཀྱི་སྐུ་ཞབས་རྣམ་དག་བྱས་ནས་ཀྱི་བཞུགས་མཁན་དེ་རེད་མི་འདུག་བ། ཁོ་རང་གྲྭ་ཆས་གང་དུ་ཡོད་རེད་མ་གཞི། རྡོག་རྡོག་བཞུགས་ས་གཙོ་བོ་དེ་སྤྱི་ཚོགས་ནང་ནས་ཀྱི་བཞུགས་བསྡད་ཡོད་རེད་བ། དེ་འདྲ་གི་མི་གཅིག་གིས་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་ཀྱི་མི་འདུག་ཟེར་ནས་ཀྱི་གྲྭ་ཚང་དང་སྤྱི་ཚོགས་ཀྱི་བར་ལ་འབྲེལ་མཐུད་པ། གྲྭ་ཚང་དང་བོད་མིའི་སྒྲིག་འཛུགས་ཀྱི་བར་གྱི་འབྲེལ་མཐུད་པ་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་དགོས་ཀྱི་མི་འདུག་ཟེར་བ་ཡིན་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། དེ་འདྲ་གི་ཁྱེད་རང་ངོས་ཕྱོགས་ནས་ཀྱི་དེ་འདྲ་གི་འདུལ་བ་འཛིན་པ་དགོན་པ་ནང་ལོགས་ནས་ཀྱི་ཞེ་པོ་ཅིག་བཞེངས་མཁན་ཅིག་ཡིན་པ་ཡིན་ན། གངས་སྐྱིད་ཀྱི་དཔེ་མཛོད་ད་ག་རེ་རེད། ད་དཀོན་མཆོག་ད་ལྟ་བར་དུ་ཁྱེད་རང་དེའི་འགན་འཛིན་བྱས་ནས་བསྡད་འདུག་བ། ད། མི་གསར་བ་གཅིག་གི་ལག་པ་ལ་རྐུབ་བཀྱག་སྤྲད། ད་རྐུབ་བཀྱག་ལ་ཤི་འཐམ་རོ་འཐམ་བྱས་ནས། དེ་ནས་སོ་སོ་གི་མཐུན་ཕྱོགས་རྐྱང་རྐྱང་བསྒྲུབས་ནས། ད་དེ་བ་ལ་ཆབ་སྲིད་ནག་པོ་འཁྲབ་ནས། ད་ཆབ་སྲིད་ནག་པོ་འཁྲབ་ཡ་དེ་ཤུགས་ཆེ་རུ་ཆེ་རུ་འགྲོ་ནས། ད་མངོན་གསལ་དོད་པོ་གི་ད་ལྟ་དར་ནག་གི་ཐད་གཏོང་དེ་ཚོ་སྒང་ལ་ཡོང་ནས་གི་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་ཀྱི་མི་འདུག་ཟེར་ནས་གི་དངོས་སུ་ལས་འགུལ་སྤེལ་གྱི་འདུག་བ། ཆོས་བརྒྱུད་ཀྱི་སྤྱི་འཐུས་ཟེར་ཡ་དེ་ད་ལྟ་བོད་པའི་སྤྱི་ཚོགས་ནང་ནས་ཀྱི་ཆོས་ལུགས་ཀྱི་ལྟ་བ་ཆེན་པོ་ཞེ་པོ་ཅིག་ཡོད་པ་དང་། ལྷག་པར་དུ་ཆོས་བརྒྱུད་ཀྱི་ལྟ་བ་ཆེན་པོ་ཞེ་པོ་ཅིག་ཡོད་པའི་དབང་གིས། ཆོས་བརྒྱུད་སོ་སོ་གི་མགྲིན་ཚབ་པ་དེ་ཚང་ཡ་དང་། ཆོས་བརྒྱུད་སོ་སོ་དང་བོད་པའི་སྤྱི་ཚོགས་བར་ལ་འབྲེལ་བ་བྱ་ཡ། ཆོས་བརྒྱུད་སོ་སོ་དང་བོད་མིའི་སྒྲིག་འཛུགས་ཀྱི་བར་ལ་འབྲེལ་བ་བྱ་ཡ། རྡོག་རྡོག་བོད་མིའི་སྒྲིག་འཛུགས་དེ་ཡག་པོ་ཅིག་ཡོང་བའི་ཆེད་དུ་བོད་པའི་ས་ཁུལ་དང་ཆོས་བརྒྱུད་བསམ་བློ་འདྲ་མི་འདྲ་ནས་བཀོད་དེ་མགྲིན་ཚབ་པ་ཅིག་དགོས་ཀྱི་ཡོད་རེད་བ། དེ་ཡོང་པ་དེ་ལ་འགྲིག་གི་མི་འདུག་ཟེར་བ་དེ་སངས་སྒེར་གཅོད་བྱེད་ཡག་གི་བསམ་བློ་རེད་མ་གཞི་གཞན་པ་བཀག་དགོས་ཀྱི་མ་རེད། བཀའ་བརྒྱུད་པ་དེ་ཚོ་སོ་སོ་གི་འཐུས་ཚབ་ཅིག་ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་དགོས་ཀྱི་རེད་བ། དེ་འཐུས་ཚབ་ཅིག་མེད་པ་ཡིན་ན་དེ་ནས་ཁོ་རང་ཚོས་རིམ་པ་བཞིན་དུ་གི་དེ་གཞུང་དེ་དགེ་ལུགས་པའི་གཞུང་རེད་ཟེར་དེ་ཆགས་ཀྱི་རེད་བ། དེ་མི་ཆགས་ཆེད་དུ་ད་ལྟ་དེ་དགོས་ཡོད་རེད། གང་ཡིན་ཟེར་ན་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ཀྱི་ཆོས་བརྒྱུད་ཀྱི་ལྟ་བ་དང་བསམ་བློ་དེ་ཧ་ཅང་གཏིང་ཟབ་པོ་དང་ཤུགས་ཆེན་པོ་རེད་འདུག་ཉི་མ་གཅིག་གི་ཆོས་བརྒྱུད་ཀྱི་བསམ་བློ་འདི་མེད་པ་ཆགས་པ་ཉིན་མོ་ལ་ད་ལྟ་ཆོས་བརྒྱུད་རེ་རེ་གི་སྤྱི་འཐུས་ཟེར་དེ་དངོས་གནས་དགོས་ཡ་ཡོད་མ་རེད། ཡིན་པ་ཡིན་ནའང་ད་ལྟ་དེ་འདྲ་ཆགས་ཡོད་མ་རེད། མེད་ཀི་མེད་ཀི་ལ་ཡང་ད་ཨུ་ཚུགས་རྒྱབ་ནས་གི་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་ཀྱི་མི་འདུག་ཟེར་དེ་བོད་མིའི་སྒྲིག་འཛུགས་ཀྱི་གཏོར་བཤིག་དང་བོད་མིའི་སྒྲིག་འཛུགས་ཀྱི་སྒེར་བདག་བྱེད་ཡག་གི་བསམ་གཏོང་གི་ཡོད་རེད། སྒེར་བདག་སུས་བྱེད་ཉན་འགྲོ་གི་ཡོད་རེད་ཟེར་བ་ཡིན་ན་ལས་བྱེད་ངན་པ་གི་ཕྱོགས་གཏོགས། ལས་བྱེད་ངན་པ་དེ་ཚོའི་རྒྱབ་རྩ་མང་ཆེ་ཤོས་དེ་ད་གསལ་བོ་རེད་དོ། ཨ་མདོ་དང་དབུས་གཙང་གི་མི་དེ་ཚོ་རེད་དོ། དབུས་གཙང་དང་ཨ་མདོ་ནང་ལོགས་ཀྱི་ཡིན་པ་ཡིན་ན། དེ་ནས་མི་འབོར་ལ་བསྡུར་བ་འགྲོ་བ་ཡིན་ན་ཆོས་བརྒྱུད་ཀྱི་སྤྱི་འཐུས་མེད་པ་བཏང་ནས་བཞུགས་ལ། དེ་ནས་ད་སྔ་མ་དེ་དབུས་གཙང་གི་ད་ལྟ་སྟོད་པ་གི་ག་རེ་གཞིས་ཆགས་དེ་ཡོད་རེད་པ། དེ་དབང་སྒྱུར་བྱེད་ཡ་ཆེད་དུ་ཁོ་རང་ཚོ་འཐབ་རྩོད་རྒྱག་གི་འདུག་ད་ལྟ་བཙན་བྱོལ་གཞུང་ལ་རོགས་སྐྱོར་བྱེད་མཁན་ཅིག་ཡོད་ཀྱི་ཡོད་རེད། བཙན་བྱོལ་གཞུང་ལ་མ་དངུལ་ཨ་རིའི་ཌོ་ལར་ས་ཡ་100་དང་ལྷག་ཙམ་འདུག་ད་ལྟ་ལག་པ་རག་ཡ་ཆེད་དུ་རྩོད་ལེན་བྱེད་ཀྱི་ཡོད་རེད། ལས་བྱེད་རྒན་པ་དེ་ཚོས་དངོས་གནས་ཧ་ལས་ཤིག་མ་རེད་པས། ད་ད་ལོ་ཐུགས་སྤྲོ་གཏོང་ཞིག་གཅིག་པོ་ལ་ད་ཐུགས་སྤྲོ་གཏོང་ཞིག་གཅིག་པོ་ལ། རྒྱ་གར་གྱི་པེ་ཤ་འབུམ་གཅིག་གཅིག་གོ་སྒྲིག་བྱས་འདུག་སྤེན་པ་ཚེ་རིང་བཀའ་ཤག་གི་གོ་སྒྲིག་ཡ་ཆོར་དང་། ལས་བྱེད་སྤྲོ་སྐྱིད་ལ་ནི་ཨ་ནི་དངུལ་འབོར་འབུམ་11་ལྷག་ཅིག་བཀའ་འཁྲོལ་ཞུས་ཤག་འདི་བྱེད་དུས་ད་ད་ལྟ་ང་རང་ཚོ། རོགས་དངུལ་མ་རག་པའི་གི་སྤྲོ་སྐྱིད་བཏང་གི་ཡོད་རེད་ཟེར་ཡ་འདི་ད་ཁོ་འགྲེལ་བཤད་རྒྱབ་སྟངས་ཅིག་རེད། དེ་ཡིན་ནའི་ད་ལོ་མང་པོ་ཅིག་རིང་ག་ལ་ཨ་ནི་ལས་བྱེད་ཀྱི་སྤྲོ་སྐྱིད་བཏང་ཡོད་མ་རེད། ད་འདི་ད་མིང་འདི་སྤྲོ་སྐྱིད་བཏགས་པ་རེད་མ་གཏོགས་ཅིག་གི་གང་ལྟར། རྡ་རམ་ས་ལ་གི་ལས་བྱེད་སྤྱི་ཡོངས་ཀྱི་ད་ཚང་མ་ལོ་མཉམ་དུ་འཛོམས་ཡག་གི་གོ་སྐབས་འདྲ་བོ་ཅིག་འདི་ཆགས་ཀྱི་ཡོད་རེད། ད་སྔོན་མ་ཡིན་ན་ལོ་རྟག་པར་རེ་བཏང་གི་ཡོད་རེད། ད་སྤེན་པ་ཚེ་རིང་བཀའ་ཤག་གི་གཞན་པ་ཚང་མ་མར་བཅག་གི་ཡོད་རེད། ད་ལོ་རོགས་སྐྱོར་ཉུང་འགྲོ་སོང་། དེ་འདྲ་ཡིན་པ་སོང་ཙང་མར་བཅག་གི་ཡིན་ཟེར་གྱི་ཡོད་རེད། ཡིན་པ་ཡིན་ན་ཡང་ལས་བྱེད་དེ་ཚོའི་ཐུགས་སྤྲོ་གཏོང་ཡག་གི་ད་ལྟ་མ་དངུལ་དེ་མར་རྩ་བ་ཉིད་ནས་བཅག་མི་འདུག་དེ་དུས་ག་རེ་མཚོན་གྱི་ཡོད་རེད་ཟེར་བ་ན། ལས་བྱེད་ངན་པ་དེ་ཚོ་འཛོམས་ཡ་དེ་སྤེན་པ་ཚེ་རིང་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་གྱི་འདུག་ལས་བྱེད་ངན་པ་དེ་ཚོ་འཛོམས་ནས་ག་རེ་བྱ་དགོས་རེད། ཉི་མ་འཛོམས་ནས་གི་དཔུང་སྒྲིག་ནས་གི་རྙོག་དྲ་ལུང་པ་གང་བཟོས་ནས་གི་གྲོས་ཚོགས་གི་མར་གནས་དབྱུང་བཏང་བཞག་པ་གི་ཁྲིམས་ཞིབ་པ་བཙན་འཛུལ་བ་དེ་ཚོ་ཡིན་པ་ཡིན་ནའང་ཡ་ཕྱི་ཁྲིད་ནས་ཡོང་ཡོད་རེད། ད་ལྟ་ཁོ་རང་ཚོ་ལས་བྱེད་ངན་པ་དང་ལས་བྱེད་དེ་ཚོ་འཛོམས་ནས་གི་དེ་ནས་ཁོ་རང་ཚོའི་ཕྱོགས་གཏོགས་ཀྱི་མི་གཅིག་དང་ཁོ་རང་ཚོའི་ཁེ་ཕན་སྲུང་མཁན་གྱི་མི་གཅིག་མ་འོངས་པ་སྲིད་སྐྱོང་ལ་ཡོང་བའི་ཆེད་དུ་དེ་ལ་རྒྱབ་སྐྱོར་བྱེད་ཡ་ཆེད་དུ་རེད་པ། དེ་འདྲ་ཡིན་པ་སོང་ཙང་སྤེན་པ་ཚེ་རིང་གིས་དེ་ཚོ་ལ་རྩ་བ་ཉིད་ནས་གི་ཕོག་ཐུག་བཏང་ཕོད་ཀྱི་ཡོད་མ་རེད། ཕོག་ཐུག་བཏང་པ་ཡིན་པ་ཡིན་ན་ལས་བྱེད་ངན་པ་གི་ཤོག་ཁག་གིས་སྤེན་པ་ཚེ་རིང་གི་སྲིད་སྐྱོང་ལ་མ་འོངས་པ་རྒྱབ་སྐྱོར་མ་བྱས་པ་ཡིན་ན་2026་ལོ་སྤེན་པ་ཚེ་རིང་གི་རྐུབ་བཀྱག་ཤོར་ཡ་མ་གཞི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ཁོ་རང་གི་ལས་བྱེད་ངན་པ་དེ་ཚོ་ལ་ཕོག་ཐུག་མི་གཏོང་བའི་ཆེད་དང་། ལས་བྱེད་ངན་པ་དེ་ཚོ་མཉམ་པོ་འཛོམས་ནས། ད་སྔོན་མ་ལས་བྱེད་ངན་པ་དེ་ཚོས་ཁོ་རང་ལ་རྒྱབ་སྐྱོར་བྱས་ཡོད་རེད་བ། ད་མ་འོངས་པ་ཁོ་རང་ལ་ཡང་བསྐྱར་རྒྱབ་སྐྱོར་བྱེད་ཡ་ཆེད་དུ་ཁོ་རང་གི་ལས་འགུལ་དེ་སྤེལ་གྱི་ཡོད་རེད། ལས་བྱེད་ངན་པ་མང་པོ་ཞིག་གིས་ཆོལ་ཁ་གི་ན་ཚ་སློང་ནས་དེ་ནས་ཁོ་རང་ཚོའི་ཁེ་ཕན་ལ་གནོད་མཁན་དང་། ཁོ་རང་ཚོའི་རུལ་སུངས་བྱས་པ་དེ་མར་ཕྱིར་ལོག་གཏོང་མཁན་གྱི་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་ལ་རྩ་བ་ཉིད་ནས་དགའ་བོ་མི་འདུག་དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོས་ཆོལ་ཁ་གི་ཞེན་ཁོག་སློང་ནས་དེ་ནས་ཁམས་པ་དེ་ཚོ་ལ་ཡག་པོ་མ་རེད་སྡང་ཟུག་བྱས་ནས་དེ་ནས་ཁོ་རང་ཚོས་དེ་བེད་སྤྱོད་དེ་ཨ་མདོ་དང་དབུས་གཙང་གི་ཆོལ་ཞེན་པ་དང་ཆོལ་ཁ་གི་ཕྱོགས་རིས་ཤུགས་ཆེན་པོ་ཡོང་མཁན་དེ་ཚོ་བེད་སྤྱོད་བཏང་ནས་དེ་ནས་ལྷག་པར་དུ་དབུས་གཙང་བ་དེ་ཚོ་ཡིན་པ་ཡིན་ན་ད་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ང་ཚོ་དབུས་གཙང་བ་མི་མང་པོ་རེད། དེ་འདྲ་ཡིན་པ་སོང་ཙང་དེ་གི་འཛིན་དགོས་རེད། དེ་གི་སྒེར་བདག་བྱེད་དགོས་རེད། གང་ཡིན་ཟེར་བ་ན་ལོ་རྒྱུས་སྒང་ནས་གང་ཡིན་པ་ཡིན་ནའང་། དགའ་ལྡན་ཕོ་བྲང་བདག་པོ་དེ་ང་ཚོའི་དབུས་གཙང་བ་རེད་ཟེར་ནས་སྐད་ཆ་དེ་བཤད། དེ་ནས་སྟོད་པ་ནང་ལ་སླེབས་པ་ཡིན་ན་བཙན་བྱོལ་ནང་ལོགས་ཀྱི་མི་འབོར་མང་ཤོས་དེ་སྟོད་པ་རེད་ཟེར་ནས་དེ་ནས་ཁོ་རང་ཚོས་སྟོད་པ་གི་ཞེན་ཁོག་དེ་ཞེ་པོ་ཅིག་སློང་ནས་དེ་ནས་དེ་འདྲ་བྱས་ནས་སྟོད་པ་དང་། མདོ་སྨད་ དབུས་གཙང་དེ་ཚོ་ཞེན་ཁོག་ཞེ་པོ་ཅིག་ལྷག་ནས་གི་དེ་བེད་སྤྱོད་བཏང་ནས་གི་ལས་བྱེད་ངན་པ་དེ་ཚོས་སོ་སོའི་རྐུབ་བཀྱག་སྲུང་ཡག་གི་ད་ལྟ་ཐབས་ཤེས་བཏང་གི་འདུག་བ། དེ་འདྲ་ཡིན་པ་སོང་ཙང་འདི་རྩ་བ་ཚང་མ་བོ་ལས་བྱེད་ངན་པ་ནོར་ལུག་གི་རུལ་སུངས་པ་དེ་ཚོས་སྣེ་ཁྲིད་ནས་ཡོད་ཅོག་ཅོག་འཁྲབ་ནས་ཡོང་གི་ཡོད་རེད། ཡོང་དགོས་ཡ་དེ་ཡང་སོ་སོ་གི་རྐུབ་བཀྱག་དང་སོ་སོ་གི་ཁ་རྗེ་དབང་ཐང་སྲུང་ཡ་ཆེད་དུ་རེད། སོ་སོ་དང་སོ་སོ་གི་ནང་མི་སྤུན་ཀྱག་དེ་ནས་ད་གཞུང་གི་ཚོགས་པ་དེ་བ་ལ་ལས་བྱེད་དེ་ཚོ་བསྐོས་པ་ཡིན་ན་སོ་སོ་གི་འབྲེལ་ཡོད་ཅོག་ཅོག་བསྐོ་གི་ཡོད་རེད་བ། དེ་འདྲ་བྱས་ནས་ཁོ་སོ་སོ་གི་ཟ་ས་དང་འཐུང་ས་བྱས་ནས་བསྡད་བསྡད་ཡོད་རེད། ཐ་ན་ལས་བྱེད་ཟུར་པ་དེ་ཚོ་ལ་ཡང་ལོ་རེ་ལ་རྒྱ་གར་གི་པེ་ཤ་འབུམ་600་ལྷག་ཅིག་རྒན་གཡོག་གི་གླ་ཆ་སྤྲད་གི་འདུག་ཨ་ནི་ལས་བྱེད་བགྲེས་ཡོལ་བ་དེ་ཚོ་ལ་ད་སྒྲིག་ཕོགས་ཚང་མ་དེ་དཔལ་འབྱོར་ལས་ཁུངས་བརྒྱུད་གནང་དགོས་རེད། ད་ལྟ་འདི་རྩིས་འགོ་ནང་ལ་འབུམ་600་ལྷག་ཙམ་ཅིག་ལས་བྱེད་བགྲེས་ཡོལ་བ་དེ་ཚོ་སྒྲིག་ཕོགས་འདི་འདྲ་གནང་ཡག་གི་སྡེ་ཚན་འདི་འདྲ་འདུག་དེ་ཚོ་རག་ཡ་ཆེད་དུ་ཁོ་རང་ཚོ་འཐབ་རྩོད་བྱེད་ཀྱི་ཡོད་རེད། དེའི་ཆེད་དུ་ཁོ་རང་ཚོས་གཞི་རིམ་ཞ་ར་མི་མང་དུ་བརྩིས་ནས་གི་གཞི་རིམ་ཞ་ར་དར་ནག་མི་མང་བརྩིས་ནས་གི་བརྩིས་པ་ཙམ་དུ་མ་ཟད་ཁོ་རང་ཚོས་དེའི་བརྩི་མཁན་ཡིན་པ་དང་དེ་ལ་རྒྱབ་སྐྱོར་ཡོད་པ་དེའི་སྣེ་ཁྲིད་མཁན་ཡིན་པ་དེ་ཁོ་རང་ཚོས་གསལ་བོ་བཏང་ཡོད་རེད། གང་ཡིན་ཟེར་བ་ན་བོད་གཞུང་ཟློས་གར་ཚོགས་པ་གི་ཚོགས་ཁང་དེ་བེད་སྤྱོད་བཏང་ནས་གི་བོད་མིའི་སྒྲིག་འཛུགས་ལ་ཁོ་རང་ཚོས་ངོ་རྒོལ་བྱས་ཡོད་རེད། དེ་ད་ག་ས་ངས་ཚོད་དཔག་བྱས་ནས་གི་སྐད་ཆ་བཤད་རྒྱུ་མ་རེད། རྣམ་པ་ཚང་མས་མཁྱེན་གསལ་རེད་བ། གཞི་རིམ་མི་མང་ཟེར་ཡ་དེ་ཚོགས་འདུ་ཆེན་པོ་གཉིས་ཚོགས་ཡོད་རེད། གཉིས་ཀ་སྐབས་དེ་དུས་བོད་གཞུང་ཟློས་གར་ཚོགས་པ་ནང་ལོགས་ནས་གི་ཚོགས་ཡོད་རེད་བ། བོད་གཞུང་ཟློས་གར་ཚོགས་པ་གི་ཚོགས་ཁང་དེ་བོད་མིའི་སྒྲིག་འཛུགས་ཀྱི་སྤྱི་འཐུས་ལྷན་ཚོགས་ལ་ངོ་རྒོལ་བྱེད་ས་དང་བོད་མིའི་སྒྲིག་འཛུགས་ལ་ངོ་རྒོལ་བྱེད་ས་གི་ལྟེ་བ་གཅིག་གི་གྱུར་ཡོད་རེད། གྱུར་མཁན་དེ་སུ་རེད་ཟེར་བ་ཡིན་ན། ལས་བྱེད་ངན་པ་དང་ལས་བྱེད་རྒན་པ་ལས་བྱེད་རུལ་སུངས་པ་དེ་ཚོ་རེད། དེ་འདྲ་ཡིན་པ་སོང་ཙང་དངོས་གྲངས་ནས་གི་ད་ལྟ་ཟློས་གར་ཚོགས་པ་ལ་མ་དངུལ་སྤྲད་ཡ་དང་པེ་ཤ་སྤྲད་ཡ་ཅིག་འདུག་བ། ལོ་རེར་འགྲོ་སོང་གཏོང་ཡ་གི་པེ་ཤ་སྤྲད་ཡ་ཅིག་འདུག་བ། གྲོས་ཚོགས་ནང་ནས་གི་དངོས་གནས་དྲང་གནས་གི་བཀག་དགོས་རེད། དེ་ཚོ་དཔེ་མ་རབས་རེད་བ། ཁོ་རང་ཚོ་བོད་མིའི་སྒྲིག་འཛུགས་ལ་ངོ་རྒོལ་བྱེད་ས་གི་ད་ལྟ་གི་ཚོགས་ཁང་དུ་བེད་སྤྱོད་གཏོང་གི་ཡོད་རེད། དེ་ལ་རྒྱབ་སྐྱོར་བྱ་གི་ཡོད་རེད། དེ་ཙམ་དུ་མ་ཟད་ཨ་མདོ་དང་ཁམས་པ་གི་ཞབས་བྲོ་དེ། རྒྱ་མིའི་ཞབས་བྲོ་རེད་ཟེར་མཁན་དེ་ཡང་ཟློས་གར་ཁང་དེའི་རྒན་ལགས་རེད་བ། ཟློས་གར་ཁང་དེ་ག་དུས་ཡིན་པ་ཡིན་ནའང་དེ་འདྲ་གི་ཆོལ་ཁ་གི་དབྱེ་འབྱེད་རྐྱང་རྐྱང་བྱས་ནས་གི་བསྡད་ཀྱི་ཡོད་རེད། ད་དངོས་ཡོད་གི་བོད་གཞུང་ཟློས་གར་ཁང་ཐེངས་དང་པོ་བཙུགས་སྐབས་དེ་ལ་ཡིན་པ་ཡིན་ནའང་དེའི་ཞབས་བྲོ་དེ་ཚོ་རྒན་ལགས་དེ་ཚོ་ཡིན་པ་ཡིན་ན་ལྷ་ས་གི་སྲང་ལམ་ནས་གི་དཔའ་མགོ་དེ་ཚོ་ལ་ཆ་རྒྱུས་ཡོད་མཁན་ཁག་ཅིག་རེད་འདུག་དཔའ་མགོ་གི་ཞབས་བྲོ་དེ་ཚོ་ལ་ཆ་རྒྱུས་ཡོད་མཁན་ཁག་ཅིག་རེད་འདུག་ངས་སྡུག་ཅག་སྐད་ཆ་བཤད་ཀྱི་མི་འདུག་སྐད་ཆ་དེ་གསུང་མཁན་སུ་རེད་ཟེར་བ་ཡིན་ན་བོད་པ་གི་ལ་རྒྱ་ཅན་མི་དྲང་མོ། ང་རང་ནང་མེད་པ་ཡིན་ན་ད་ལྟ་བཀྲས་མཐོང་ལགས་རེད། བཀྲས་མཐོང་ལགས་ཁོ་རང་ཐེངས་དང་པོ་བོད་གཞུང་ཟློས་གར་ཁང་ལ་ཡོང་བའི་སྐབས་དེ་ལ་ཡིན་པ་ཡིན་ན་སྤྱིར་བཏང་རྒན་ལགས་དེ་ཚོས་གཞས་འཁྲབ་ཡ་དང་ཞབས་བྲོ་འཁྲབ་ཡ་དེ་ཚོ་ཚད་དང་ལྡན་པ་ཤེས་མཁན་མི་འདུག་ཟེར་གྱི་འདུག་ད་དེ་ཚོ་མི་དགོས་ཡ་དེ་ཡང་བོད་ནང་ལོགས་ནས་གི་སྤྱིར་བཏང་ལྷ་མོ་ཡིན་ན་འདྲ་གི་འདུག་ཟློས་གར་ཡིན་ན་འདྲ་གི་འདུག་དེ་ཚོ་གྲོང་པ་གྲོང་པ་དུས་སུ་འཁྲབ་ནས་འགྲེམས་སྟོན་འདྲ་བོ་བྱས། དེ་ནས་སོ་སོ་ལས་ཀ་ག་རེ་ཡོད་པ་དེ་ལས་གི་འདུག་བ། དེ་ནས་གཉིས་པ་དེ་ད་མང་པོ་ཅིག་སྦྱང་ས་དེ་ད་ལྟ་ལྷ་ས་གི་སྲང་ལམ་གི་དཔའ་མགོ་དེ་ཚོ་རེད་འདུག་དཔའ་མགོ་དེ་ཚོ་ཡར་གཞི་བཅོལ་ནས་འགྲོ་བ་ཡིན་ན་ཁོ་རང་ཚོ་མང་པོ་ཞིག་ཅིག་ཡོང་ས་དེ་རྒྱ་ནག་གི་དཔའ་མགོ་དེ་ཚོ་རེད་འདུག་གང་ཡིན་ཟེར་བ་ཡིན་ན། སྤྱི་ལོ་1912་ལོ་བོད་པ་གི་རྒྱ་ནག་གི་དམག་མི་ཚང་མ་བོ་ལྷ་ས་ནས་གི་མར་ཕུད་ཚར་རེད། དེ་གཞུག་ལ་རྒྱ་མི་ལྷག་མ་དེ་ཚོས་སོ་སོའི་ལྟོ་གོས་ཆེད་དུ་སྲང་ལམ་ནས་གི་ཞབས་བྲོ་འཁྲབ་ནས་གི་གཞས་བཏང་ནས་དེ་འདྲ་བྱས་པེ་ཤ་སློང་འདུག་བ། དེ་སྔོན་དུ་ལ་ཡིན་པ་ཡིན་ན་དེ་འདྲ་གནས་ཚུལ་མཚམས་མཚམས་བྱུང་གི་ཡོད་ས་རེད། ལོ་རྒྱུས་སྒང་ནས་ད་ལྟ་དེ་རྒྱ་མི་དེ་ཚོས་ད་ལྟོ་སློང་ནས་གི་ལྷ་སའི་སྲང་ལམ་དུ་ལ་ཞབས་བྲོ་འཁྲབ་གི་འདུག་ལྷག་པར་དུ་སེང་གེ་འཁྲབ་ཡ་དེ་རྒྱ་ནག་དང་མན་ཇུ་གི་ཤུགས་རྐྱེན་ཡོད་པ་དེ་100%་གི་རེད། དེ་འདྲ་ཡིན་པ་སོང་ཙང་བོད་གཞུང་གི་ཟློས་གར་གི་སྤྱིར་བཏང་གི་ཞབས་བྲོ་འཁྲབ་སྟངས་དང་དེ་ནས་ལྷག་པར་དུ་གཞས་བཏང་སྟངས་མང་པོ་ཞིག་ཅིག་ལ་རྒྱ་མིའི་ཤན་ཞུགས་ཡོད་པ་དེ་དངོས་ཡོད་གནས་ཚུལ་རེད། གཞས་བཏང་པའི་སྐབས་དེ་ལ་ཡིན་པ་ཡིན་ནའང་གཞས་ཀྱི་ནང་ལོགས་ནས་གི་རྒྱ་མིའི་སྒྲ་གདངས་འདུག་བ། ཡིན་ན་ཡང་སྐད་ཡོད་མ་རེད། ད་ང་ཚོ་བོད་པ་གི་རིག་གཞུང་ལ་ཆགས་ཚར་བ། སོ་སོ་སྐད་སྒང་ནས་གི་བཏང་གི་ཡོད་རེད། སོ་སོ་རིག་གཞུང་ལ་ཆགས་ཚར་རེད། དེ་མིན་ལ་ཚུར་ལེན་གི་རིག་གཞུང་ཆགས་ཚར་བ། དཔེར་ན་ནང་པ་གི་ཆོས་འདྲ་བོ་རེད། ནང་ཆོས་དེ་རྒྱ་གར་གི་རེད། ཡིན་པ་ཡིན་ན་བོད་པ་གི་ཚུར་ལེན་ནས་རྒྱུག་ལ་ད་བོད་པ་གི་ནང་ཆོས་ཆགས་ཚར་བ། དེ་འདྲ་ཡིན་པ་སོང་ཙང་གཞས་དང་ཞབས་བྲོ་ཡིན་པ་ཡིན་ན་ཡང་ཚུར་ལེན་པ་ཡིན་པ་ཡིན་ནའང་ཚང་མ་གཅིག་པ་རྐྱང་ལེན་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་པ་སོང་ཙང་དེ་སྒང་ལ་སོ་སོ་གི་གསར་བཟོ་བྱས་ནས་གི་དེ་ནས་སོ་སོ་གི་མི་རིགས་ཀྱི་ཁྱད་ཆོས་དང་ལྡན་པ་གི་ཁ་སྣོན་བྱས་པ་ཡིན་ན་དེ་ནས་སོ་སོ་གི་རིག་གཞུང་ངས་ཆགས་ཚར་རེད། ཁོང་དེ་ནས་འགྲོ་བ་ཡིན་ན་བོད་ལྗོངས་ཟློས་གར་གྱི་གཞས་འཁྲབ་ཡ་མང་པོ་ཞིག་གིས་རྒྱ་མིའི་ཞེན་གཞི་ཡོད་པ་ཙམ་ཞིག་མ་ཚད། ཐེངས་དང་པོ་ཁོང་ཐུག་ས་ཁོ་རང་རྒྱ་ནག་ཡིན་པ་གི་དང་མན་ཇུ་ཡིན་པ་གང་ལྟར་ཡང་དེ་ཚོ་གསལ་ཁ་ཡོང་གི་འདུག་ད་ཁ་ཡོད་མ་རེད། རེ་ཟུང་ཚང་མ་ཡ་མ་འགྲིག་གི་ཡོད་རེད་བ། ད་ཧ་ལས་དཀའ་དགོས་ཀྱི་མི་འདུག་ཡིན་པ་ཡིན་ནའང་ག་རེ་བ་ད། ད་ལྟ་ཟློས་གར་རྒན་ལགས་དེ་ཚོ་དང་དེ་ནས་འཇམ་དབྱངས་ནོར་བུ་དེ་ཚོ་ཡིན་པ་ཡིན་ནའང་ཟེར་གི་འདུག་ཨ་མདོ་དང་ཁམས་པ་གི་ཞབས་བྲོ་འཁྲབ་སྟངས་དེ་རྒྱ་མི་རེད། མ་ཤོག་རེད། དེ་འདྲ་འདུག་གི་འདུག་ག་རེ་ཟེར་གི་ཡོད་དེ། ཨོ་རྒྱུ་མཚན་མེད་པ་རེད། ཡིན་པ་ཡིན་ནའང་གཅིག་གཅིག་ཞེན་གཞི་ཏིག་ཏིག་ཐེབས་ཡོད་པ་དེ་དངོས་ཡོད་གནས་ཚུལ་རེད་བ། མ་གཞི་ཚང་མ་རྒྱ་མི་རེད་ཟེར་ཏེ་བདེན་པ་རྩ་བ་ཡིན་མ་རེད།